ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ནས་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་8ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་ཁའོ་ད་ཅིག་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཁའོ་ད་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཉིན་རེའི་ཁའོ་ད་ཅིག་རྒྱལ་སྤྱི་དེར་ད་ཅིག་གསར་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་ཟེར་ན། ད་དེ་ཡང་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་དེར་ད་ཅིག་བདུན་ཕྲག་ནང་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སི་པན་དང་ཨ་ནི་ཨ་ཧྥི་རི་ཀ་རྒྱལ་ཁབ་ད་ལྟ་མོ་རོ་ཀོ་གཉིས་བར་ལ་ཁའོ་ད་ཅིག་ད་ལྟ་སྐྱབས་བཅོལ་དེར་ད་དཀའ་ངལ་ཅིག་འཕྲད་ཡིན་པ། ཨ་ནི་དེ་དཀའ་ངལ་དེ་འཕྲད་སྟངས་ད་དེ་ད་ལྟ་ཨ་ཧྥི་རི་ཀ་རྒྱལ་ཁབ་ད་ལྟ་མོ་རོ་ཀོ་ལབ་མཁན་དེ་ནི་མི་མང་7000ཙིག་ད་ལྟ་སི་པན་གྱི་དེར་ད་ཅིག་མངའ་ཁོངས་ནང་ལ་ཡོད་རྒྱུ་དེར་ས་ཆ་ད་ལྟ་སི་ཊུ་ལབ་མཁན་ཟེར་ལ་གང་ལྟར་ད་ཅིག་འཛུལ་བྱས་གང་ལྟར་ད་སི་པན་ནང་ལ་དེར་ད་སྐྱབས་བཅོལ་ལ་འགྲོ་ཡ་དེ་འདྲའི་གང་ལྟར་ཐབས་ཤེས་བྱས་འཕྲད་ནས་ཨ་ནི་མོ་རོ་ཀོ་དང་ད་ག་ཟེར་དེ་སི་པན་གཉིས་བར་ལ་དཀའ་ངལ་ཅིག་འཕྲད་ཡིན་པ། ཡིན་ན་ད་དེའི་དཀའ་ངལ་དེ་གང་ལྟར་མཐའ་མ་དེ་ལ་ག་ཟེར་དེ་མོ་རོ་ཀོ་གི་དེར་ད་ཅིག་ཉེན་རྟོག་པ་དང་ཨ་ནི་དམག་མི་ངོས་ནས་ཨ་ནི་འདི་གི་མི་མང་སྐྱབས་བཅོལ་བ་7000ནང་ནས་ཕལ་ཆེར་ད་བས་དེ་གང་ལྟར་མི་མང་100་200ཙམ་ཞིག་མ་གཏོགས་མང་ཆེ་བ་དེ་གང་ལྟར་མོ་རོ་ཀོ་ལ་ཡང་བསྐྱར་ཕར་ཕུད་པ། གང་ལྟར་ཚང་མ་ཕར་ད་སོ་སོ་ལུང་པ་ལ་ལོག་བཏང་ར། འོ་དེ་འདྲ་སོང་ཙང་ད་འདི་ག་ཟེར་དེ་མོ་རོ་ཀོ་དང་ཨ་ནི་སི་པན་གཉིས་བར་གྱི་དཀའ་ངལ་དེ་ག་དེ་ནི་ག་ལ་གང་འཚམ་ད་ག་གང་འཚམ་ཙམ་གང་ལྟར་སེལ་ཚར་བ། ད་ཡིན་ན་སི་པན་དང་མོ་རོ་ཀོ་གཉིས་བར་གྱི་དཀའ་ངལ་སེལ་ཡོད་པ་ཡིན་ན་ཡང་ད་གང་ལྟར་དེའི་ད་ལྟ་སྐྱབས་བཅོལ་དེར་དཀའ་ངལ་སུ་ལ་བརྟེན་བྱས་ད་སི་པན་དང་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཡང་གཞན་མ་ཁ་ཤས་ཤིག་བར་ལ་དཀའ་ངལ་དང་རྙོག་དྲ་ཞེ་པོ་ཞིག་བྱུང་སོང་། ད་དེ་གང་ལྟར་རྡོག་རྡོག་གང་ལྟར་ཁ་སང་མོ་རོ་ཀོ་དེ་རིང་གང་ལྟར་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཨ་ནི་སི་པན་ནང་ལ་འཛུལ་བས་དེ་ད་དེ་ད་ལྟ་མོ་རོ་ཀོའི་མི་མང་དེ་ཚོ་གི་ནོར་འཁྲུལ་ཙམ་མ་ཡིན་པ། ད་དེ་གང་ལྟར་ད་ལྟ་གི་སི་པན་གྱི་གཞུང་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་གང་ལྟར་ད་ལྟ་གི་དེར་སི་པན་ནང་ལ་ཡོད་རྒྱུ་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཁོང་ཚོས་གང་ལྟར་ད་ཅིག་སྐྱབས་བཅོལ་དང་འབྲེལ་བའི་ཐོག་ནས་ཐག་གཅོད་བྱེད་སྟངས་དེ་ཚོ་ལ་ནོར་བྱས་ཨ་ནི་རྦད་དེ་ད་ཁ་སང་དཀའ་ངལ་དེ་བྱུང་རེད། ཨ་ནི་གལ་སྲིད་སི་པན་ནང་ལ་སྐྱབས་བཅོལ་མང་པོ་ཞེ་པོ་ཅིག་འཛུལ་བ་ན་དེ་གི་རྗེས་ནི་ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་ནང་ལ་འཛུལ་བའི་གི་ཉེན་ཁ་དེ་ཡོད་རེད། ད་འདི་ག་རེ་ཟེར་ན། སི་པན་དེ་དང་པོ་དེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ཚོགས་མི་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་རྒྱལ་ཁབ་ཚང་མ་ཕན་ཚུན་ཕར་ཚུར་འགྲོ་ཡ་སུ་ལ་གང་ལྟར་ད་འདི་ར་ང་ཚོ་རང་དབང་རོ། ཡིན་གཅིག་གལ་གཅིག་ད་ང་ཚོ་ཡིག་ཆ་དེ་རེད་ཅིག་དམ་པོ་དང་དེ་ཚོ་གལ་དགོས་ཡ་མ་རེད། གང་ལྟར་ཁོ་ཚོ་དེ་འདྲའི་རང་དབང་གི་ཆིངས་ཡིག་ལམ་དེ་རེད། གང་ལྟར་ཁྲིམས་ཁོ་རང་ཟེར་ཁྲིམས་དེ་མ་ལ་ཤེན་ཙན་འགྲོ་ཞིག་ལབ་ཀྱི་ཡོད། འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་གནད་འགག་ལ་ཤེས་བྱས་གལ་སྲིད་སི་པན་ནང་ལ་སྐྱབས་བཅོལ་མང་པོ་ཤོར་སོང་ན་དེ་ཚོ་དཔེར་ན་སི་པན་གྱི་ཁྱིམ་མཚེས་རྒྱལ་ཁབ་ད་འཇར་མ་ནི་འདྲ་བོ་རེད། ཨི་ཊ་ལི་དེ་ཨ་ནི་ཧྥ་རན་སི་ལ་འཛུལ་བའི་ཉེན་ཁ་ཡོད། ད་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ལྟ་ཁ་སང་ད་ག་ད་དེ་འདྲའི་སྐྱབས་བཅོལ་དཀའ་ངལ་བྱུང་བ་བརྟེན་བྱས་དང་པོ་དེ་ལ་རྦད་དེ་ཨི་ཊ་ལི་ཡིན་ན་རེད། ད་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལེ་ངོས་ནས་ཨ་ནི་སི་པན་གྱི་སྲིད་བློན་དང་སི་པན་གཞུང་ལ་རྦད་དེ་སྐྱོན་བརྗོད་དང་ངོ་རྒོལ་ཞེ་པོ་བྱས་སོང་། ད་འདི་གང་ལྟར་ཁྱེད་ཚོ་གི་ནོར་རེད། ཁྱེད་ཚོ་གི་འགྲིག་ཡ་མ་རེད། ཨ་ནི་རྦད་དེ་ངོ་རྒོལ་དང་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེའི་མཉམ་དུ་སི་པན་དང་ཨི་ཊ་ལི་གཉིས་བར་གྱི་ས་མཚམས་དང་ཞེ་པོ་ཅིག་རྦད་དེ་དོག་རུ་བཏང་བཞག་སོང་བ། ད་རྦད་དེ་འདི་གང་ལྟར་སྤྱི་ཟླ་ཕལ་ཆེར་དེ་ལྟར་8པ་གི་ཚེས་7ཙམ་བར་དུ་ཁོང་ཚོ་གིས་བཀག་ཡིན་པ། དེ་ནི་རྦད་དེ་ད་ནམ་རྒྱུན་ནང་ལྟར་གྱི་སི་པན་མི་མང་ཚོ་ཨི་ཊ་ལི་འཛུལ་ཡ་དེ་ཚོ་གང་ལྟར་ཁོང་ཚོ་བཏང་གི་མི་འདུག་གང་ལྟར་དེ་འདྲའི་གང་ལྟར་ཁོང་ཚོ་གིས་ཁ་ཙམ་མ་ཡིན་པ་དེ་འདྲའི་གི་གང་ལྟར་ལག་ལེན་ཡང་མེད་དེ་འདྲའི་གང་ལྟར་ཐག་གཅོད་ཅིག་བྱས་རོ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཐག་གཅོད་བྱས་དེ་ལ་ཨ་ནི་སི་པན་ངོས་ནས་ཡང་ཕར་ཁ་ལོ་ད་ཅིག་ཨི་ཊ་ལི་ལ་ད་ཅིག་ལན་ཅིག་སློག་ཡ་མ་གང་ལྟར་ཕར་ཁས་ལེན་སློག་ཡ་ཆེད་དུ་ད་ཁ་སང་ཚེས་7ནས་འགོ་བཙུགས་བྱས་ད་ཡོང་བཞིན་པའི་སྤྱི་ཟླ་9པ་གི་ཚེས་7བར་དུ་ཟླ་བ་གཅིག་རིང་ནས་བཀག་ཡ་རེད། ད་དུང་གང་ལྟར་ཨི་ཊ་ལི་གི་མི་མང་ཚོས་ད་སི་པན་ལ་འཛུལ་ཡ་དང་ཚུར་སི་པན་ལ་ཡོང་མཁན་ཚོ་གང་ལྟར་ད་ཅིག་རྦད་དེ་བཀག་ད་ལབ་ཡིན་མ་རེད། གང་ལྟར་ཁོང་ཚོ་ཡིག་ཆ་སྒང་ལ་དམ་རུ་བཏང་ཡ་རེད། གང་ལྟར་དེ་ཚོ་སྒང་ལ་རྦད་དེ་ཁ་འོ་ད་ཅིག་གང་ལྟར་ཁྲིམས་སུ་དམ་རུ་བཏང་དེ་འདྲས་ཀྱི་ཐག་གཅོད་བྱས། ཨ་ནི་ཨི་ཊ་ལི་ནས་ཡོང་མཁན་གྱི་མི་མང་ཙམ་མ་ཡིན་པ་ད་གང་ལྟར་ད་ཅིག་ཁོ་མི་མང་སུ་ཞིག་ཡིན་ནམ་གང་ལྟར་ཨི་ཊ་ལི་ནས་ཡོང་མཁན་ཡིན་པ་ཙམ་གྱིས་གང་ལྟར་སི་པན་གྱི་ལས་སླ་བཏང་ཡ་རེད་པ། གང་ལྟར་བཀག་ཡ་ཅིག་རེད་འདུག་ད་དཔེར་ན་ཆ་བཞག་ན་ཨི་ཊ་ལི་ནང་ལ་རྒྱལ་ཁབ་གཞན་པ་མང་པོའི་མི་མང་ཡོད་རེད། འོ་དེ་འདྲ་སོང་དེ་འདྲའི་མི་མང་ཚོ་ཡང་ཨི་ཊ་ལི་བརྒྱུད་ནས་ཚུར་སི་པན་ལ་འཛུལ་ཡ་ཐབས་ཤེས་འདི་སྐབས་སུ་གང་ལྟར་བཀག་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཐག་གཅོད་དེ་ཁ་སང་ཚེས་7ཉིན་ལ་གང་ལྟར་ཅིག་བྱས་ཤག་འོ་ད་ཚུར་ལྟ་སྐབས་སུ་ད་འདི་ཅལ་ད་ག་ཟེར་དེ་སི་པན་དང་ནི་ཡང་ཨི་ཊ་ལི་གཉིས་བར་ལ་ཞེ་པོ་ཞིག་འཁྲུག་དགོས་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་སི་པན་དེ་འདྲའི་ཐག་གཅོད་བྱས་ཚར་རེད་ཅེས་ནི་ཨ་ནི་དེའི་ཐག་གཅོད་བྱས་ཚར་ཨ་ནི་ཨི་ཊ་ལི་གཞུང་ངོས་ནས་ལན་ཅིག་ག་རེ་བྱས་ལ་ད་དེ་གང་ལྟར་ཨི་ཊ་ལི་གཞུང་ངོས་ནས་རྩ་བ་ཉིད་ནས་གང་ལྟར་ལས་སླ་ལ་མགོ་སྒུར་ཡ་བཟོ་འདྲ་ལས་སླ་ལ་དེ་འདྲའི་གང་ལྟར་ད་ཅིག་གཉའ་དེ་འདྲ་རྩ་བ་ཉིད་ནས་ཞུམ་གི་མ་རེད། ད་དེ་གང་ལྟར་ཁ་སང་དུ་ད་ཨི་ཊ་ལི་ངོས་ནས་གང་ལྟར་ད་ཅིག་སི་པན་ནང་ལ་སྐྱབས་བཅོལ་དཀའ་ངལ་དང་འབྲེལ་བའི་ཐོག་ནས་སི་པན་དང་ཨི་ཊ་ལི་གི་ས་མཚམས་ནང་ལ་ཁོང་ཚོ་གི་ཐག་གཅོད་གལ་ཆེ་བྱས་ཡིན་པ་མཐོ་རུ་བཏང་། ད་དེ་མཐོ་རུ་བཏང་སྟེ་ད་ཁ་སང་ཚེས་7ཉིན་ཚོ་ལ་ནི་སི་པན་གྱི་དེ་འདྲ་བྱས་པ་ལ་ད་ཅིག་ལམ་སང་ཡང་དེ་རྦད་དེ་མེད་པ་ལྟར་རྩ་བ་ཉིད་ནས་བཟོ་གི་མ་རེད། ཨི་ཊ་ལི་ཐག་གཅོད་ག་རེ་བྱས་ད་རུང་གང་ལྟར་མུ་མཐུད་འགྲོ་གི་རེད་ཟེར། དེ་མུ་མཐུད་འགྲོ་ཡ་དང་རྦད་དེ་ད་ཨི་ཊ་ལི་གི་ལབ་ཡ་བྱས་ན་ཕ་དེ་གང་ལྟར་ད་ཅིག་སི་པན་དང་ཨི་ཊ་ལི་གི་གང་ལྟར་ད་ཅིག་ས་མཚམས་སུ་ནང་ལ་ད་ཅིག་དྲག་ཆས་ཚོགས་པ་དང་གང་ལྟར་འཇིགས་སྐུལ་རིང་ལུགས་དཀའ་ངལ་དེ་ ད་མེད་པ་མ་ཆགས་བར་དུ་ཡང་མིན་ན་གང་ལྟར་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་དེ་ཚོ་གང་ལྟར་འཛུལ་ཡ་མེད་པ་མ་ཆགས་བར་དུ་གང་ལྟར་ཨི་ཊ་ལི་གི་ད་སི་པན་གྱི་ས་མཚམས་ཚོ་ལ་གང་བཀག་འགོག་བྱས་སོང་། ལས་སླ་པོ་གང་ལྟར་ཅིག་གསང་ཡ་མིན་པའི་དེ་འདྲའི་གང་ལྟར་བས་ད་ཡང་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ཡང་ད་ལྟའི་ཆར་ད་ཨི་ཊ་ལི་དང་སི་པན་ཡང་དེ་ཙམ་མ་ཡིན་པ་གང་ལྟར་ཡུ་རོབ་རྒྱལ་ཁབ་ཁོ་རང་ནང་ལ་ཡང་སྐྱབས་བཅོལ་བའི་གང་ལྟར་ད་གནས་སྟངས་ལ་ཤིག་ཅིག་འཁྲུག་ཡ་འདྲ་བོ་ཞིག་ད་བསྟན་ཅིག་ད་ཡུ་རོབ་ནང་ལ་སྐྱབས་བཅོལ་དཀའ་ངལ་ཚ་ཞེ་པོ་ཡོད་རེད། གང་ལྟར་ད་ཡུ་རོབ་ནང་ལ་རྒྱུ་རྒྱལ་ཁབ་ཁ་ཤས་ཀྱིས་ད་སྐྱབས་བཅོལ་ལེན་གྱི་ཁོ་རང་མེད་ལབ་ཀྱི་རེད། ཡང་ཁ་ཤས་ལ་ན་ང་ཚོ་ལེན་དགོས་ཟེར། ཡིན་ན་ཡང་སླེབས་པ་ན་ཁོ་ཚོ་ལ་འགྲོ་སོང་བཏང་སྟེ་ཁྱེད་ཚོ་བཏང་དགོས། ཡང་རྒྱལ་ཁབ་གཞན་པ་པེ་ཤ་བཏང་ཡོད། འོ་དེ་འདྲ་སོང་ཙང་གང་ལྟར་སྐྱབས་བཅོལ་དཀའ་ངལ་ཡོད་སོང་ཙང་ད་ལྟའི་ཆར་ཁོ་ཚོ་དེ་འདྲ་འཁྲུག་ཡ་འདྲ་བོ་ཅིག་ཆགས་བྱས། ད་དཔེར་ན་ད་ཁ་སང་དུ་སི་པན་ནང་དེ་རེད་སྐྱབས་བཅོལ་གྱི་དཀའ་ངལ་དང་པོ་བྱུང་སྐབས་སུ་ད་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མི་ལོ་ནི་ཙམ་མ་ཡིན་པ་འདི་མཉམ་དུ་ད་ལྟ་ཧྥ་རན་སི་གི་སྲིད་ད་ང་ཚོ་བཀའ་བློན་དེ་འདྲ་རེད། དེ་ཙམ་མ་འཇར་མ་ནི་དང་ག་ད་ཡུ་རོབ་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་སི་པན་ལ་སྐྱོན་བརྗོད་ཞེ་པོ་བྱས། ད་དེ་གི་སྐྱོན་བརྗོད་ཚོ་རྦད་དེ་ཁ་ལོ་ང་ཚོ་ཁ་ལོ་ད་ཅིག་རྦད་དེ་བསམ་བློ་མ་བཏང་གི་སྐྱོན་བརྗོད་རེད། དེ་ཚོ་རྦད་དེ་ཁ་ལོ་ང་ཚོ་རྦད་དེ་དཔེ་ཀྱག་ཀྱག་བྱས་པའི་སྐྱོན་བརྗོད་དེ་རེད་ལ། དེ་འདྲའི་གང་ལྟར་བས་ད་སྐྱོན་འཛུགས་སུ་ར་ད་སི་པན་གྱི་སྲིད་བློན་དེ་ག་ནས་བྱས་འདུག་འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ཡང་ད་ལྟའི་ཆར་སི་པན་དང་གང་ལྟར་ཁོང་ཚོ་བར་ལ་ཏིས་འཁྲུག་ཡ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་དེང་ད་ལྟ་རྒྱལ་སྤྱིའི་གི་ཨ་ནི་གསར་འགྱུར་གལ་ཆེ་བ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་ཕལ་ཆེར་ད་ཟླ་བ་གཅིག་གཉིས་ནས་འགོ་ཚུགས་བྱས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་བསྡད་ས་ཡི་དེར་ད་ཅིག་ད་ལྟ་ཨ་རི་གི་ཕོ་བྲང་དཀར་པོ་གི་ཨ་ནི་ཤར་ཕྱོགས་ཚོ་ལ་ཨ་ནི་སྒོ་ནས་དེར་ད་ཅིག་ཁང་པ་ཞིག་རྒྱག་ཡ་གང་ལྟར་འགོ་བཙུགས་ཡིན་པ་རེད་བ། ད་ང་ཚོ་དཔེར་ན་ཁང་པ་དེ་མིང་ལ་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་བོལ་རུམ་འདྲ་ལབ་ཡོད། བོལ་རུམ་ལབ་མཁན་ད་དེ་ག་རེ་ཟེར་ན་ད་དེའི་ཁང་པ་དེ་དང་པོ་དེ་ལ་དཔེར་ན་སྲིད་འཛིན་ཁྲོམ་དང་ཨ་ནི་ཕྱིའི་རྒྱལ་ཁབ་དེ་རེད་འགོ་ཁྲིད་གལ་ཆེ་བོ་སླེབས་རེད། དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་ནང་ལ་ཡོད་རྒྱུ་གང་ལྟར་འགོ་ཁྲིད་གལ་ཆེ་བོ་དེ་ཐུག་བྱས་གང་ལྟར་ད་ཚོགས་འདུ་ཚོགས་ཡ་དང་དེ་འདྲས་ཀྱི་ཅིག་ད་ཚོགས་འདུ་ཚོགས་དེ་རེད། དེ་འདྲས་ཚོགས་འདུ་ཚོགས་ས་གཅིག་རེད། ཨ་ནི་དེ་མཉམ་དུ་མཚམས་མཚམས་མཛད་སྒོ་གལ་ཆེ་བོ་དེར་ཚོགས་ས། ཨ་ནི་དེ་ཙམ་མམ་མཚམས་མཚམས་ཡང་ང་ཚོ་སྤྲོ་སྐྱིད་བཏང་ས་རེད། ཨ་ནི་མཚམས་མཚམས་ང་ཚོ་ཡང་ཐུགས་སྤྲོ་དེར་བཏང་ས། ད་དེ་འདྲས་གང་ལྟར་ད་བཏང་སའི་གང་ལྟར་ཁང་པ་ཅིག་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་རྒྱག་ཡ་གང་ལྟར་འགོ་བཙུགས་ཚར་ཡིན་པ། དཔེར་ན་འདི་ཁང་པ་འདི་གི་ད་ང་ཚོ་འགྲོ་སོང་དང་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་400་འདྲ་བོ་ཅིག་རེད་འདུག་ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་དུ་དེ་རྒྱག་ཡ་དེ་འགོ་བཙུགས་ཡ་ཙམ་མ་ཡིན་པ་དེ་དེ་གི་རྗེས་ནས་དཔེར་ན་ད་ལྟ་ཨ་རི་ནང་ལ་དེ་རེད་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་ལྐོག་ཟ་གི་དེ་རེད་དཀའ་ངལ་དེ་ར་འཕྲད་ཡིན་པ། དཔེར་ན་ཁ་སང་དུ་སྲིད་འཛིན་ཁྲོམ་ར་འདི་ཡིན་སྲིད་འཛིན་ཁྲོམ་ཁོ་རང་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ད་ཨ་རི་མཐོ་རིམ་འགོ་ཁྲིད་མང་པོ་ཞེ་པོ་ཅིག་གང་ལྟར་ཕེབས་ད་ཅིག་དགོང་དག་ཁ་ལག་ཟ་དེ་རེད་གང་ལྟར་ཐུགས་སྤྲོ་བཏང་སྐབས་སུ་མི་ཅིག་ཧོབ་སྟེ་དེ་ནས་ཡར་འཛུལ་བྱས། མེ་མདའ་གི་དཀའ་ངལ་དེར་འཕྲད་ཡིན་པ། འོ་ད་དེ་གི་རྗེས་ནས་ཡང་བསྐྱར་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་ཁང་པ་གསར་པ་རྒྱག་ཡ་ཚོ་ལ་སྒོ་ནས་འགྲེལ་བཤད་ཁ་ཤས་ད་འདི་གང་ལྟར་ཁང་པ་གསར་པ་རྒྱག་ཡ་དེ་ད་ཁོ་སྤྲོ་སྐྱིད་བཏང་ཡ་དང་ཚོགས་འདུ་དང་མཛད་སྒོ་ཚོགས་ཡ་ཙམ་མ་ཡིན་པ་དེ་མཉམ་དུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་འགོ་བཙུགས་པའི་གང་ལྟར་ད་མ་འོངས་པ་སྲིད་འཛིན་འདྲ་མི་འདྲ་མང་པོ་ལ་ད་གང་ལྟར་ཁོང་ཚོ་རྦད་དེ་སྲུང་སྐྱོབ་བྱས་ཤིག་ད་ཨ་ནི་དེ་ཁང་པ་དེ་རྒྱབ་པ་ཡིན། སོང་ཙང་ད་དེ་ཁང་པ་དེ་རྦད་དེ་ང་ཚོ་ཨིན་ཇི་སྐད་བཤད་ན་བུ་ལེཊ་པུ་རུབ་ལབ་འོ་ར་རྦད་དེ་མེ་མདའ་ནང་ལ་འཛུལ་མ་ཐུབ། མེ་མདའ་དེའུ་འགྲོ་མ་ཐུབ་དེ་འདྲ་ཅིག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་ཁང་པ་འོག་ལ་རྦད་དེ། ད་ང་ཚོ་དམག་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གང་ལྟར་ད་ཅིག་ཁང་པ་དེར་རྒྱག་ཡོད་དོ། ང་ཚོ་འདི་ལ་འོ་ཁ་ས་ཡོད། ཨན་ཌར་གྷ་རའུན་ཌ་ལབ་ཡོད་དོ། ད་མཚམས་མཚམས་དཔེར་ན་དཀའ་ངལ་ཛ་དྲག་པོ་ཞིག་ཁོ་ཚོ་ལམ་སང་འགོ་ཁྲིད་གལ་ཆེ་ས་འོག་ལ་ཉེན་གཡོལ་ལ་འགྲོ་ས་འོ་ད་དེ་འདྲའི་གང་ལྟར་ཅིག་རྒྱག་གི་འདུག་འོ་དེ་ར་སོ་ད་དོག་དོག་གང་ལྟར་དེ་འདྲའི་ཁང་པ་ཅིག་ཁ་སང་དུ་རྒྱག་གི་ཁོ་རྒྱག་གི་ལབ་ཡ་ཙམ་མ་ཡིན་པ་དེ་རིང་དུ་ཁང་པ་དེ་ད་ལྟའི་ཆ་ལ་ཁང་པ་དེ་མུ་མཐུད་དེ་འདྲ་རྒྱབ་དང་རྒྱབ་བཞིན་པ་རེད་དོ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ཁང་པ་རྒྱག་ཡ་སུ་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཚེས་དེང་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ཁྲིམས་ཁང་ཅིག་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་འདི་ཁང་པ་དེ་ད་ག་ཟེར་བ་དེ་རྩ་བ་རྒྱབ་ཆོག་ཡ་ཁོ་རང་ཡོད་མ་རེད་ཟེར། ག་ད་སྲིད་འཛིན་དེ་རེད་དབང་ཆ་དང་དེ་རེད་བེད་སྤྱོད་བྱས་ནས་རྒྱབ་ཆོག་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་དེའི་ཁང་པ་དེ་རྒྱག་ཡ་ལ་དང་པོ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་ས་ནས་ཆོག་མཆན་དེ་ཞུ་དགོས་རེད། གལ་སྲིད་ཨ་རིའི་གྲོས་ཚོགས་ཀྱི་ཆོག་མཆན་མེད་པ་ན་ཨ་ནི་དེ་རྒྱབ་ཆོག་གི་མ་རེད་ལབ་འདི་འདྲའི་གང་ལྟར་བས་ད་ཐག་གཅོད་ཅིག་བྱས་འདུག་བ། ད་ཡིན་ན་གང་ལྟར་ཨ་རིའི་གང་ལྟར་ད་ཁྲིམས་ཁང་དེ་དེ་འདྲའི་ཐག་གཅོད་བྱས་ཡོད་པ་ཡིན་ན་ཡང་དེ་གི་ཐག་གཅོད་དེ་སྲིད་འཛིན་ཁྲོམ་གྱིས་རྩ་བ་ཉིད་ནས་ཁས་ལེན་བྱས་མེད། དེ་ལས་ལྡོག་ད་འདི་ད་ཟེར་བས་དེ་ཆབ་སྲིད་ཀྱི་དེར་ད་ངན་ཇུས་ཡིན་ན་རེད། དེ་འདྲའི་གང་ལྟར་ད་ཅིག་གཡོ་སྐོར་ལ་ཤོར་རྗེས་གང་ལྟར་ད་ད་ཁོ་ཐག་གཅོད་བྱས་མེད། དེ་གཞན་པ་དེ་ཚོ་གས་འབྲེལ་བ་ཡོད་མ་རེད། དེ་ཙམ་མ་ཡིན་པ་གང་ལྟར་ད་དེ་ཁང་པ་རྒྱག་ཡ་སུ་དང་འབྲེལ་བའི་ཐོག་ན་ནི་སྲིད་འཛིན་ཁྲོམ་ངོས་ནས་མགོ་ནས་རྦད་དེ་ཨ་རི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་རྒྱག་ཡིན་ལབ་འདུག་བ། ད་གང་ལྟར་ཁྲིམས་ཁང་ཆུང་བ་དེ་འདྲའི་ཐག་གཅོད་བྱས་རེད་ན་དེ་གང་ལྟར་དེ་ལ་ཕར་ངོ་རྒོལ་བྱས་དང་དེ་གང་ལྟར་མེད་པ་བཟོ་ཆེད་དུ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ད་ཞུ་གཏུག་རྒྱག་གི་རེད། ད་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་རྒྱབ་བྱས་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ད་དེ་བཟོ་ཡ་གི་ཆོག་མཆན་སྤྲད་ཀྱི་ཡིན་ན་མིན་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་ཆགས་བྱས། ད་གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཆོག་མཆན་མ་སྤྲད་པ་ན་དེའི་རྗེས་ནས་གཞི་ནས་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨ་རིའི་གྲོས་ཚོགས་རྩ་ནས་ཆོག་མཆན་དེ་ཞུ་ལ། ད་ཡིན་ན་གྲོས་ཚོགས་རྩ་ནས་ཡང་ཆོག་མཆན་ཞུ་དགོས་ཚུལ་དེ་སྤྲད་ཀྱི་ཡིན་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་ཆགས་འདུག་འོ་དེ་ར་སོ་ད་གང་ལྟར་ག་རེ་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་གང་ལྟར་ཁང་པ་རྒྱག་ཡ་དེ་ག་ལ་ཡང་ད་དེ་ཨ་རི་གི་དེར་ཁྲིམས་ཁང་ཅིག་ངོས་ནས་ངོ་རྒོལ་བྱས་ཙམ་མ་ཡིན་པ་དང་པོ་དེ་ལ་གྲོས་ཚོགས་ཚོགས་མི་རྩ་ནས་གང་ལྟར་ད་ཆོག་མཆན་ཞུ་དགོས་པའི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་བཀའ་བཟོ་ར་ཅིག་བཏང་ཞིག་ད་ཡིན་ན་སྲིད་འཛིན་ཁྲོམ་གྱི་ལས་སླ་གང་ལྟར་གོ་དགོས་རེད། དེ་གལ་གལ་ཅིག་མ་རེད་ཤག་དེ་བཞིན་ད་དེ་མཉམ་དེང་ཙང་ང་ཚོ་རྒྱལ་སྤྱིའི་དེར་གསར་འགྱུར་གལ་ཆེ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཡོང་བཞིན་པའི་དེར་སྤྱི་ཟླ་9་པ་གི་ནང་ལ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ཨ་རི་ནང་ལ་ད་འཚམས་གཟིགས་ཅིག་ལ་སླེབས་ཀྱི་འདུག་ཨ་ནི་དེ་འཚམས་གཟིགས་སླེབས་གལ་ད་དེ་ད་ཁ་སང་ སྤྱི་ཟླ་ཕལ་ཆེར་6་པ་རེད་ཁ་སྤྱི་ཟླ་7་པ་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཕར་ད་རྒྱ་ནག་ལ་འཚམས་གཟིགས་འགྲོ་ཨ་ནི་ཕ་གི་ནང་ལ་ཞི་ཅིན་ཕིང་དང་ཐུག་བྱས་ད་ཨ་རི་དང་རྒྱ་ནག་གི་ག་ད་དཀའ་ངལ་སྐོར་ལ་གྲོས་བསྡུར་མང་པོ་བྱས་པ་དེ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་མཐའ་མ་དེ་ལ་ཞི་ཅིན་ཕིང་ཡང་ག་ད་ཨ་རི་ནང་ལ་ད་ཅིག་མགྲོན་འབོད་བྱས་ཡོད། མགྲོན་འབོད་བྱས་དུས་ད་ལན་གང་ལྟར་སྤྱི་ཟླ་9་པ་ནང་འགྲོ་ཡ་རེད་འདུག་བ། ད་ནི་གང་ལྟར་སྤྱི་ཟླ་9་པའི་ནང་ཁ་སང་དུ་གང་ལྟར་སྤྱི་ཟླ་9་པ་ནང་འགྲོ་ཡ་ཐག་གཅོད་བྱས་ཡོད་བ་ཡིན་ན་ཡང་ད་འདི་གང་ལྟར་ཐག་གཅོད་བྱས་ཡོད་ན་ད་གི་ད་འགྲོ་འདོད་དེ་ཁག་པོ་རེད་ལ་ཡིན། དེ་འདྲ་ཡང་ད་དེ་བསམ་ཚུལ་གཞན་དེ་འདྲ་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་ད་འདི་ཁག་པོ་གང་འདྲ་རེད་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་གི་བདུན་ཕྲག་ནང་ལ་ཨ་ནི་ཨ་རི་དེར་ད་ཅིག་ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་ངོས་ནས་ཡང་ད་ལྟ་འདི་རྒྱ་ནག་གི་དེར་ད་ཅིག་ཀམ་པ་ནི་ལབ་འོ་ཡམ་དེ་རིང་གང་ལྟར་ཚོང་གཉེར་ཁང་43་ཙམ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་དང་ཐོག་ཐོག་གང་ལྟར་ད་འདི་གི་ཚོང་གཉེར་ཁང་ཚོ་ས་ནས་ཅ་ལག་ཉོ་ཡ་ཚང་མ་བཀག་ག་རེད་མ་གང་ལྟར་ཅ་ལག་ཚོ་གང་ལྟར་བཙོང་ཆོག་ཡ་མེད་རྒྱུ་དེ་འདྲས་གང་ལྟར་བས་དཔལ་འབྱོར་ཉེས་པ་ཞིག་བཏང་འདུག་འདི་གི་དཔལ་འབྱོར་ཉེས་པ་བཏང་གི་དམིགས་ཡུལ་དང་རྒྱུ་མཚན་ད་འདི་གང་ལྟར་དེ་ད་ལྟ་ཚོང་གཉེར་ཁང་43་ཚོ་ངོས་ནས་ཨ་ནི་ཁོ་ཚོ་ངོས་ནས་ཁྲིམས་འགལ་གྱི་བས་དེ་ད་གླ་པ་དེར་ཕལ་ཆེར་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་ཚང་མ་བས་དེ་ང་ཚོ་ཨིན་ཇི་ག་ཞུ་ན། Forced Labor ལ། Forced Labor སྐབས་སུ་ཁོང་ཚོ་ལ་ཁྲིམས་དང་མཐུན་པའི་གླ་ཆ་ཁྲིམས་དང་མཐུན་པའི་ཐོག་ནས་གླ་ཆ་སྤྲད་ཀྱི་མེད་པ། ཨ་ནི་དེ་ཙམ་མ་ཡིན་པར་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ད་ལས་ཀ་གི་འགྲོ་སྟངས་ཚོ་གང་ལྟར་མེད་པ་དེ་ལ་ལྡོག་སྟེ་བས་དེ་བཙན་བཀའ་དང་དེ་འདྲ་བཏང་རྗེས་གང་ལྟར་ལས་ཀ་བྱེད་བཅུག་ཨ་ནི་དེ་གི་ལས་ཀ་བྱེད་མཁན་མང་ཆེ་བ་ད་ང་ཚོ་ད་ལྟ་རྒྱ་ནག་འོག་ལ་ཤོར་རྒྱུ་དེ་རེད། ད་ཅིག་ད་ལྟ་ཤིན་ཅང་རེད། ཨ་ནི་ད་ང་ཚོ་བོད་པ་རེད། དེ་ཙམ་མ་ད་རུང་གང་ལྟར་ཅིག་ཡར་འོ་ད་དེ་ཚོ་གང་ལྟར་མི་མང་ལ་ཁོང་ཚོ་གི་བཙན་བཀའ་དང་དེ་འདྲའི་གང་ལྟར་ལས་ཀ་བྱེད་པ་ལ་བརྟེན་བྱས་ཨ་ནི་གང་ལྟར་ད་ཚོང་གཉེར་ཁང་43་ཙམ་དཔལ་འབྱོར་གྱི་ཉེས་པ་བཏང་འདུག་ད་དེ་བཏང་ན་ད་དེ་ལ་ལམ་སང་ད་ཕལ་ཆེར་དེ་ཁ་སང་ཚེས་6་སྟེང་སོང་ལ་ཨ་ནི་རྒྱ་ནག་ངོས་ནས་ཚུར་ལམ་སང་ཨ་རི་ལ་བས་དེ་ཁས་ལེན་ལོག་ག་ཞུ་ཨ་ནི་ཡང་ཨ་རི་ལ་དཔལ་འབྱོར་ཉེས་པ་ཅིག་བཏང་འདུག་དཔེར་ན་ཆ་བཞག་ན་ད་ཨ་རི་གི་དེ་རེད་ད་ཅིག་ད་ག་ཟེར་དེ། ད་ཨ་རི་གི་ཟེར་རྒྱུ་དེ་རེད་ད་ཅིག་མི་མེད་གནམ་གྲུ་རེད། དེ་ཙམ་མ་ཡིན་པ་མི་མེད་གནམ་གྲུ་བཟོ་ཡ་ཁོ་རང་ཡང་ཅ་ལག་དེ་རིགས་རིགས་དེ་རྒྱ་ནག་གི་ནམ་རྒྱུན་ཉོས་འདུག་དེ་ཉོ་ཡ་ཚང་མ་རྒྱ་ནག་གི་གང་ལྟར་ཅིག་བཀག་སོང་། དེ་ཙམ་མ་ཡིན་པ་ད་ཨ་རི་གི་དཔེར་ན་ཀམ་པ་ནི་ད་ལྟ་བྷ་ཡོ་ཊེག་ལབ་མཁན་འདུག་བྷ་ཡོ་ཊེག་ལབ་སྐབས་སུ་ད་ང་ཚོ་ད་གང་ཚོ་རྫས་འགྱུར་དང་འབྲེལ་བའི་དེ་རིགས་གང་ལྟར་ཅ་ལག་བཟོ་ད་དེ་རིགས་བཟོ་ཡ་རིགས་དེ་མང་པོ་ཞེ་པོ་ཅིག་གང་ལྟར་རྒྱ་ནག་གིས་བཀག་འདུག་གང་ལྟར་ཕར་ཨ་རི་ལ་ད་ཅིག་ཁས་ལེན་ལོག་ག་ཡོད། ད་སོང་ཙང་ད་གང་ལྟར་ཡང་ད་ལྟའི་ཆ་ལ་རྒྱ་ནག་དང་ཨ་རི་གཉིས་བར་ལ་ཚོང་གི་ཐོག་ནས་གང་ལྟར་ཕན་ཚུན་གཉིས་བར་ལ་ད་ཨིན་ཇི་སྐད་དུ་མ་སོང་ན་tit for tat ལས་ཡང་གང་ལྟར་ཕན་ཚུན་བར་ལ་ད་ཅིག་ཞེ་པོ་ཅིག་གང་ལྟར་ཁས་ལེན་ལོག་པ་སོགས་གང་ལྟར་རྒོལ་ལན་སྤྲད་དེ་རིགས་གང་ལྟར་གནས་སྟངས་ཆགས་འདུག་ད་དེ་རིགས་གང་ལྟར་འོ་གནས་སྟངས་དེ་ལ་གཞིགས་བྱས་གཅིག་ཆ་ནས་ཡང་ཞི་ཅིན་ཕིང་འགྲོ་ཐུབ་ཀྱི་མ་རེད་ལ་ཡང་དེ་རིགས་གང་ལྟར་བས་ད་བསམ་ཚུལ་ཤེས་མཁན་གཅིག་ཡོང་། ཡང་དེ་མཉམ་དུ་ད་རུང་དེ་ད་རྒྱ་ནག་ངོས་ནས་ཨ་རི་ལ་ཕར་རེ་བ་ག་རེ་ཞུ་འདུག་ལ་ད་དེ་ད་གང་ལྟར་ཞི་ཅིན་ཕིང་ཨ་རི་ལ་འགྲོ་ཡ་དེ་གཅིག་རེད། དེ་ཙམ་མ་གང་ལྟར་ཨ་རི་དང་རྒྱ་ནག་གཉིས་པ་འབྲེལ་བ་དེ་ཡག་པོ་ཆགས་དགོས་ན་ད་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་རྒྱ་ནག་ལ་དེ་འདྲའི་གང་ལྟར་དཔལ་འབྱོར་ཉེས་པ་བཏང་མ་ཕྱིར་བསྡུ་བྱེད་དེ་ཚོ་ཚང་མ་དེ་ཁྲིམས་འགལ་གྱི་ལས་ཀ་རེད་ལ་འདི་འདྲའི་གང་ལྟར་ཁོང་ཚོ་གི་སྐྱོན་བརྗོད་འདྲ་བོ་ཡིན་ན་འདི་འདྲའི་གང་ལྟར་བས་རེ་སྐུལ་འདྲ་བོ་གཅིག་ཤེས་ཤིག་ད་ཡིན་ན་དེ་འདྲའི་རེ་སྐུལ་ཞུ་ན་ད་གི་ཨ་ནི་ཨ་རི་གི་དེ་ཚོ་ཕྱིར་བསྡུ་ཅིག་བྱེད་ཀྱི་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་གཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་དང་ཚོ་རྒྱལ་སྤྱིའི་ཆབ་སྲིད་རྒྱལ་སྤྱིའི་དེར་གསར་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ཕལ་ཆེར་དེང་སང་ཉེ་ཆར་རང་རེད། ད་དེ་ག་རེ་ཟེར་ན་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་གྱི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་ད་ལྟ་མཚོ་དམག་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཆུ་འཛུལ་དམག་འཁྲུག་གི་ད་ང་ཚོ་དམག་སྤྱི་ལབ་ཡ་མ་ག་ད་ཆུ་འཛུལ་དམག་འཁྲུག་ག་ད་ཕེ་དམག་རྒྱབ་སྟངས་ཀྱི་ག་ད་སྒྲོམ་གཞི་ཞིག་བཞག་རུ་བ། ད་ཆུ་འཛུལ་དམག་འཁྲུག་ལབ་སྐབས་སུ་ཨིན་ཇི་སྐད་ནས་ཤོད་ན་སབ་མ་རིན་ནོ། སབ་མ་རིན་སྐབས་སུ་ད་དེ་གི་ཆུ་འཛུལ་དམག་འཁྲུག་ཚོ་རྦད་དེ་ཆུ་འོག་ལ་རྦད་དེ་ཟླ་བ་མང་པོ་བསྡད་ཐུབ་ཀྱི་ཡོད་རུ་བ། ཨ་ནི་དེ་གི་ཆུ་འཛུལ་དམག་འཁྲུག་དང་ད་ག་སང་ང་ཚོ་ཆུ་འཛུལ་དམག་འཁྲུག་ནང་ནས་དབྱེ་བ་གཉིས་ཡོད་ནང་ནས་ཌི་སེལ་དེ་མ་ཡིན་པ་ནིའུ་ཀི་ལི་ཡར་སབ་མ་རིན། ནིའུ་ཀི་ལི་ཡར་སབ་མ་རིན་ལབ་སྐབས་སུ་ད་དེ་རྡུལ་ཕྲན་དང་རྡུལ་ཕྲན་གྱི་ཆུ་འཛུལ་དམག་འཁྲུག་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་ཆུ་འཛུལ་དམག་འཁྲུག་དེ་ཆུ་འཛུལ་དམག་འཁྲུག་ད་ལྟ་སྣུམ་གྱི་ཟེར་རྒྱུ་དང་མ་འདྲ། ཁོ་ཚོ་རྦད་དེ་མཚོ་འོག་ལ་སྣུམ་བླུག་གི་མེད་པའི་ཐོག་ནས་ཟླ་བ་མང་པོ་བསྡད་ཐུབ་ཀྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཁོ་ཞེ་པོ་ཅིག་ཁུ་སིམ་པོ་རེད། ཨ་ནི་ཁོ་གི་རྦད་དེ་རྡུལ་ཕྲན་མཚོན་ཆ་གཡུག་ཐུབ་ཡ་དེ་འདྲའི་ནུས་པ་འདུག་ད་དེ་འདྲའི་གང་ལྟར་ཨ་རི་གི་ཁ་བ་ད་ཅིག་ཆུ་འཛུལ་དམག་འཁྲུག་ཨ་ནི་དེ་གི་ཆུ་འཛུལ་དམག་འཁྲུག་དེ་མིང་ལ་ག་རེ་འདུག་ལ་འདི་རེད་ཤག་ང་ཚོ་དེ་ག་ཟེར་དེ། It can nuclear འདི་རེད་ཤག་ཟེར་དེ། Nuclear Submarine Virginia Class Attack Submarine ལོ། ད་ག་ད Virginia Class Attack Submarine ད་དེ་དེ་གང་ལྟར་ཆུ་འཛུལ་དམག་འཁྲུག་20་ཙམ་ད་ལྟའི་ཆ་ལ་ཨ་རི་ངོས་ནས་འགོ་ནས་བསྐྱར་གསོ་བྱས་འགོ་ནས་གང་ལྟར་དེ་རིགས་དེ་བཟོ་དེ་དོ། ད་བཟོ་ཡ་ལ་ཤུ་ལ་དང་པོ་དེ་ལ་ད་དེ་ཆུ་འཛུལ་དམག་འཁྲུག་དེ་གི་ཁོ་ཚོ་གི་ནུས་པ་ཡིན་ན་མིན་ན་དེ་ག་ས་ད་དེ་ཁོ་ཚོ་གི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་འདྲ་རེད། ཨ་ནི་བམ་ཞེད་སྣང་ཚ་བོ་ཁུར་བྱས་ཁོ་ཚོ་གི་ད་གཡུག་ཡ་ད་གང་ལྟར་ཁོ་ཚོ་གི་ད་ག་ད་དེ་ཚོ་གཞི་ནས་གཏོར་གི་ཡོད་རེད། དཔེར་ན་ཁོ་ཚོ་དེ་ཆུ་འཛུལ་དམག་འཁྲུག་དེ་རྦད་དེ་མཚོ་སྟེང་ལ་ཞེ་པོ་ཞིག་ཡིབ་སྟེ་ཨ་ནི་མཚམས་མཚམས་གང་ལྟར་དེ་འགྲམ་ཚོ་ལ་ད་དཔེར་ན་རྒྱལ་ཁབ་གཞན་མ་གི་མཚོ་དམག་འགྲོ་དང་གྲུ་གཟིངས་སླེབས་སྐབས་སུ་གཏོར་གི་ཡོད་རེད། དཔེར་ན་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་ཡང་ད་ཨ་རི་དེ་རེད་ད་ཅིག་ཆུ་འཛུལ་དམག་འཁྲུག་ཅིག་ངོས་ནས་ཨ་ནི་ཨི་རན་དེ་རེད་ཅིག་མཚོ་དམག་གི་གྲུ་གཟིངས་ཅིག་སི་རི་ལང་ཀ་འགྲམ་དུ་གཏོར་ཡིན་པ་དེ་ག་རེ་ཐོག་ས་ད་དེ་སྐབས་སུ་གང་ལྟར་ཨ་རིའི་མཚོ་དམག་གྲུ་གཟིངས་མཚོ་དེ་ལ་ཡིབ་བསྡད་སོང་ཙང་ཁོ་ཨི་རན་གྱི་མཚོ་དམག་གྲུ་གཟིངས་ག་པར་འགྲོ་ཧ་གོ་ཆ་གཏོར། འོ་དེ་ནང་ལྟར་ད་གང་ལྟར་དེ་ཆུ་འཛུལ་དམག་འཁྲུག་གི་ནུས་པ་དེ་ཆེ་བ་རེད། དཔེར་ན་རྦད་དེ་ཆེ་ས་ནས་རྡུལ་ཕྲན་མཚོན་ཆ་ཁོ་ཚོ་ཁུར་བྱས་གཡུག་གི་ཡོད་རེད། ཆུང་ས་ནས་ད་ང་ཚོ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་གཡུག་གི་རེད། འོ་དེ་སོང་དེ་གང་ལྟར་གཡུག་ཡ་དེ་གང་གི་ད་ཁྱད་ཆོས་དང་ནུས་པ་གང་ལ་ཁོ་ཚོ་གི་འགྱུར་བ་བཏང་ ཐབས་ཤེས་མ་ག་འགྱུར་བ་བཏང་གི་འདུག་ལ། ད་འགྱུར་བ་བཏང་ད་ག་རེ་ཟེར་ན་ད་དང་པོ་ད་སྤྱིར་བཏང་དེ་གི་ཆུ་མཛོད་དམག་འཁྲུག་དེ་ང་ཚོ་འདི་རེད་དོ་ག་ཟེར་དེ། ཨེ་ཊེག་སབ་མ་རིན། ཨེ་ཊེག་སབ་མ་རིན་ལབ་དགོས་སུ་མི་རྐང་བཙུགས་བྱས་གང་ལྟར་ཕར་ཕྱོགས་གཏོར་མཁན་དེ་རང་རེད་འདུག་གང་ལྟར་ཕར་ཕྱོགས་རྩ་མེད་བཟོ་མཁན་རེད། འོ་དེ་སོང་ད་དེ་ཨེ་ཊེག་སབ་མ་རིན་དེ་རྦད་དེ་ཨེ་ཊེག་སབ་མ་རིན་ཙམ་མ་ཡིན་པ། གའི་ཌེཌ་ལ་གའི་ཌེཌ་ལབ་དགོས་སུ་བེམ་ད་ག་རང་འཁྱེར་མཁན་དེ་འདྲའི་གང་ལྟར་ད་ཅིག་ཆུ་མཛོད་དམག་འཁྲུག་དེ་ར་བཟོ་གི་འདུག་ལབ་རེད། ད་དཔེར་ན་བེམ་ད་ལ་ཞུ་ན་ད་ཁོ་གཡུག་པ་ཙམ་མ་ཡིན་པ་གཡུག་བྱས་རྦད་དེ་ཁོ་གང་ལྟར་ལམ་པ་ཀྱོག་ཀྱོག་ག་རེ་མ་ག་རེ་ནོ་མཐའ་མ་དེ་ལ་གང་ལྟར་དཔེར་ན་རྒྱ་ནག་གི་མཚོ་དམག་གྲུ་གཟིངས་བསྡུར་བ་ཡིན་ན། མཚོ་དམག་གྲུ་གཟིངས་ད་ག་རང་འཁྱེར་གི་མེ་ཤུགས་འཕུར་མདའ་དང་དེ་འདྲ་རེད། འོ་ད་དེ་འདྲ་རིགས་གང་ལྟར་གཡུག་ཐུབ་མཁན་གྱི་ཆུ་མཛོད་དམག་འཁྲུག་བཟོ་གི་འདུག་ལབ་རེད། ད་བཟོ་ཡ་ཙམ་མ་ཡིན་པ་ནི་དེའི་ཆུ་མཛོད་དམག་འཁྲུག་དེ་གི་གཡུག་ཡ་ཁོ་རང་ཚད་གཞི་ཡོད་རེད། དཔེར་ན་དེའི་ངོས་ནས་མེ་ཤུགས་འཕུར་མདའ་10་མ་གཏོགས་གཡུག་ཐུབ་མེད་ན་དེ་མ་གཏོགས་གཡུག་ཐུབ་ཡ་མ་རེད། 10་ནི་ཡང་བསྐྱར་འགོ་ནས་གཡུག་ཡ་མ་གཏོགས་གཡུག་ཐུབ་ཡ་ཡ་མ་རེད་བ། ད་ཁོ་ཚད་གཞི་མ་10་མ་ཡོད། འོ་དེར་སོང་ཙང་ད་སྤྱིར་བཏང་དང་པོ་དེར་དེ་གཡུག་ཡའི་ཚད་གཞི་དེ་ཕལ་ཆེར་དེ་12་ཡིན། ད་ད་ལྟའི་ཆ་ལ་རྦད་དེ་40་ལ་བཟོ་ཚར་འདུག་བ། ད་40་ལ་དཔེ་མང་པོ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་དཔེར་ན་གཡུག་ཡ་གི་མེ་ཤུགས་འཕུར་མདའ་དེ་ད་ག་ས་ང་ཚོ་ད་ནམ་རྒྱུན་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་དཔེར་ན་ཨ་རི་གི་མེ་ཤུགས་འཕུར་མདའ་ཡིན་ན་མིན་ན་ད་ལྟ་ཊོ་མཱས་ཧོག་ལབ་མཁན་ཅིག་བ། བེམ་ད་ག་རང་ལ་འཁྱེར་མཁན། ཐག་རིང་པོ་ལ་འཕེན་ཐུབ་མཁན། གཏོར་སྐྱོན་མང་པོ་ཤུགས་ཆེ་བོ་བཏང་ཐུབ་མཁན། ཨ་ནི་དམིགས་སུ་བཀར་ད་ལྟ་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་མང་པོ་བེད་སྤྱོད་ད་དེའི་རིགས་དེ་དེ་ལ་ག་རེ་ཡིན་པ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཡིན་ན་མིན་ན་ཧའི་པར་སོ་ནིག་མི་སེལ་ལབ་མཁན་རེད། ད་མགྱོགས་པོ་ཞེ་པོ་འཕེན་ཐུབ། ད་དེ་འདྲའི་མི་སེལ་ན་ནི་ད་ལྟ་ཧའི་པར་སོ་ནིག་གྷི་ལའིཌ་ཝེ་ཧི་ཀལ་ལབ་མཁན་ད་དེ་ཚོ་ག་ད་དེ་ཆུ་མཛོད་དམག་འཁྲུག་དེ་ལ་ག་རེ་རེད། འོ་ད་དེ་གང་ལྟར་དེ་འདྲའི་གང་ལྟར་འགྱུར་བ་ཤུགས་ཆེ་དང་ཨ་ནི་དེ་ཙམ་མ་དེ་འགྱུར་བ་ཤུགས་ཆེ་བཏང་ད་དེ་གང་ལྟར་ཨ་རིའི་མཚོ་དམག་འདྲ་བོ་ཆ་མཚོན་པ་ན་ཧང་སང་ཡིན། ད་གང་ལྟར་འགྱུར་བ་གལ་ཆེ་ཧང་སང་གནད་འགག་ཞེ་པོ་ཅིག་ཆགས་ཀྱི་ལབ་རེད། ཨ་ནི་དམིགས་སུ་བཀར་བྱས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་དམག་འཁྲུག་དེ་ནང་ལ་ད་དེ་ཞེ་པོ་གལ་ཆེ་ཆགས་ཀྱི་ལབ་རེད། ད་དེ་ག་རེ་ཟེར་ན་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལབ་ཡི་སྐབས་སུ་ད་ལམ་སང་རྒྱ་ནག་གི་ཉེན་ཁ་དང་རྒྱ་ནག་གི་གང་ལྟར་ད་དམག་གི་སྟོབས་དེ་སླེབས་རེད། འོ་དེར་སོང་ད་གང་ལྟར་མ་འོངས་པ་ཨ་རི་གི་ད་ཁ་གཏད་བཅག་ས་ཡིན་ན་མིན་ན་རྒྱ་ནག་བྱེད་རོགས། ཨ་ནི་དེ་ཨ་རིའི་ཁ་གཏད་བཅག་ས་ལ་ད་ལྟ་བར་དུ་ཨ་རིའི་ངོས་ནས་ད་ང་ཚོ་ཕའི་དམག་སྤྱི་རེད། ཐབས་ཇུས་གཉིས་བཏིང་རོགས། དེ་ག་རེ་ཟེར་ན་གླིང་ཕྲན་གཉིས་ཐབས་ཇུས་བཏིང་རོགས། གླིང་ཕྲན་དང་པོ་དེ་འཇར་པན། ཐའེ་ཝན། ཧྥི་ལི་ཕིན་གླིང་ཕྲན་ནས་བྱས། གླིང་ཕྲན་གཉིས་པ་དེ་ཨོ་སི་ཀྲི་ལི་ཡ་དང་ཨ་རི་ཁོ་རང་གི་ས་ཆ་གོམ་དེ་ནས་བསྐྱིལ་རོགས། འོ་དེར་སོང་ཙང་ད་ད་ལྟ་བར་དུ་གང་ལྟར་ཨ་རི་གི་དེར་ད་ཅིག་ཆུ་མཛོད་དམག་འཁྲུག་དེ་ཚོ་སྤྱིར་བཏང་གླིང་ཕྲན་གཉིས་པ་དཔེར་ན་ཨ་རི་ཁོ་རང་གི་ས་ཆ་གོམ་འདྲ་བོ་དང་ཨོ་སི་ཀྲི་ལི་ཡ་དེ་ཚོ་འགྲམ་ལ་འགྲོ། ཨ་ནི་མཚམས་མཚམས་གླིང་ཕྲན་དང་པོ་ལ་འགྲོ་གི་ཡོད་རེད་བ། ད་དཔེར་ན་ཨ་རིའི་ཆུ་མཛོད་དམག་འཁྲུག་ཁ་ཤས་ལྷོ་རྒྱ་ནག་རྒྱ་མཚོ་ནས་ཡེ་སི་རུ་ཡར་རེད་བ། ཨ་ནི་དེ་མཉམ་དུ་ཁ་ཤས་ཐའེ་ཝན་འདྲ་བོ་དང་དེ་ཚོ་ནང་ཡར་རེད། གླིང་ཕྲན་དང་པོ་ས་ཆ་དེ་ནས་ཁུལ་དེ་ཚོ་ལ་ཡར་རེད་བ། ད་ཡིན་ན་ཡོད་བ་ནི་དེ་སྐབས་སུ་བེམ་ད་ག་རང་འཁྱེར་མཁན་གྱི་མེ་ཤུགས་འཕུར་མདའ་ཡིན་དེ་ཁོ་ཉུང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 ་རེད་བ། དེ་ཆུ་མཛོད་དམག་རེད། འོ་དེ་ཚོ་ད་ད་ལྟའི་ཆ་དེ་འདྲའི་བེམ་ད་ག་རང་ལ་འཁྱེར་མཁན་དེ་འདྲ་མང་རུ་བཏང་ང་དེ་གི་དེ་ད་ཨ་རི་གི་མཚོ་དམག་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གི་ཨ་རིའི་མཚོ་དམག་ལ་ཞེ་པོ་ཁྱད་པར་བཟོ་ག་ས། ད་དེ་བྱས་ན་ཨ་ནི་དེ་ད་དཔེར་ན་ག་ས་དེ་ད་ལྟ་ཨ་རིའི་གླིང་ཕྲན་དང་པོ་གི་ག་ད་ས་ཁུལ་སུ་ན་ལ་ཨ་ནི་ཨ་རིའི་མཚོ་དམག་ཙམ་མ་ཡིན་པ་རྒྱ་ནག་མཚོ་དམག་ཡར་རོ། རྒྱ་ནག་གི་དེར་ཆུ་མཛོད་དམག་རུ་དེ་ཚོ་སྟེང་ལ་ཡིབ་བྱས་གང་ལྟར་གསང་ཉུལ་བྱེད་རོ། དེ་ཚོ་དེ་ཚོ་ལ་ཕར་ཐད་ཀར་རྒོལ་ལན་སྤྲད་དང་ཕར་ཅིག་གང་ལྟར་ཕར་ཁ་གཏད་བཅག་ཡོད་རོ། དེར་སོང་ད་གང་ལྟར་ད་དེ་འདྲའི་འགྱུར་བ་བཏང་དེ་ཡང་རྦད་དེ་ཨ་རིའི་མཚོ་དམག་ཁོ་རང་དམིགས་སུ་བཀར་བྱས་ཞི་བདེ་རྒྱ་མཚོའི་མཚོ་དམག་གི་གང་ལྟར་གནས་བབ་དེ་ལ་འགྱུར་བ་ཞེ་པོ་ཞིག་བཏང་རེད་ལ། འདི་འདྲའི་གང་ལྟར་ཡང་རྦད་བསམ་ཚུལ་དང་ག་ལོ་ད་ང་ཚོ་དཔྱད་པ་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་ཟེར་དེ་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་ཨ་ནི་ཁ་ཤས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་བཟོ་ན་ཚང་མ་ཅིག་གཟིགས་རོགས་བྱེད་ན། དེ་ཕྱི་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངས་ལ་ནི་ངས་བརྙན་ཐུང་ངས་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མེད་ན་ངས་བརྙན་ཐུང་ཚོ་ཕར་ཚུར་ཁ་མ་མ་ཡི་གུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན། ད་དེ་ང་ལ་ཕན་ཐོགས། དེར་སོང་ཙང་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲའི་ངའི་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།